ཨའོ་དེ་ནས་ཨ་མྱེས་དགོངས་པ་ཚང་ཐུབ་ཚང་ཐུབ་ག་ནི་ཁོང་གི་དྲི་བ་ཅིག་གནང་ཤག་ད་གཙོ་ཆེ་ཤོས་འདྲ་བོ་དེ་ལས་གཉིས་ཀྱི་མ་འོངས་པ་ལ་འཆར་གཞི་ག་རེ་ག་རེ་ཡོད་དེ་ག་རེ་སྒྲུབ་ཐུབ་ཡ་འདུག་དམ། ད་ང་ཚོ་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་གས་ནི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ལས་ཀ་བྱེད་དགོས་ཡ་གཙོ་ཆེ་ཤོས་འདྲ་བོ་དེ་ང་ཚོ་དགེ་གསོ་ཁང་དེ་སྤྱིར་བཏང་ང་ཚོ་དགེ་གསོ་ཁང་རྩ་ཉིས་ཐོག་བརྒྱབ་བྱས་ནས་དོ་སུ་བྱས་ཡོད་རེད། ད་ད་དུང་ཡིན་ན་དགེ་གསོ་ཁང་དེ་མ་འདྲ་བའི་ཡང་དགེ་གསོ་ཁང་ག་རེ་ཟེར་དགོས་རེད། དེ་ལ་ཡ། དགེ་གསོ་ཁང་ཡོད་ཚད་ཀྱི་འགྲམ་དེ་ལ་ས་ཆ་དཔེ་ཆེན་པོ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་ཡང་ལས་ཁང་ག་རེ་ཟེར་དགོས་རེད། དེ་འདྲའི་གི་ནི་ཟླ་བ་ཟླ་བ་ཁང་གླ་ལོ་ལོ་ཁང་གླ་བཏང་ཡ་ཡོད་ཀྱི་དེ་འདྲའི་གི་ཁང་པ་བརྒྱབ་ཐུབ་པ་ཡིན་ན་ཞེ་དྲག་གི་གནད་འགག་ཆེན་པོ་ཡོད་བསྡད་པ་ཅིག་དང་། དེ་འདྲའི་གི་ལས་གཞི་དེའི་ཐོག་ལ་ཡ་ཨ་ནི་ལས་གཞི་ནི་འགོ་བཙུགས་པ་ན་བཙུགས་ས་གི་ལམ་ཁ་འདྲ་པོ་ཅིག་དང་འཆར་གཞི་འདྲ་པོ་བསྟན་པ་ཡིན་ན་ལམ་ཁ་ཡོད་བསྡད་པ་ཆགས་འདུག་དེ་ཡིན་པས་ཙང་ང་ཚོ་གི་རྒྱུན་ལས་སྐབས་ལ་ཡ་འཆར་གཞི་ཅིག་བང་བསྒྲིགས་བཞག་ཡོད། ཡིན་ན་ཡང་དེ་ད་ལྟ་ང་ཚོ་དུས་ད་ང་ཚོའི་སྐབས་ལ་ཡ་ཁོ་ཁང་ཆེན་བཟོ་བཅོས་ཤུགས་ཆེན་པོ་བཏབ་བཞག་པ་དང་། ཨ་ནི་དགེ་གསོ་ཁང་བཟོ་བཅོས་དེ་ཚོ་ཚང་མས་དེ་དངུལ་རྩིས་དང་གང་ཅིའི་ཐོག་ནས་དཀའ་ངལ་གྱི་ཐོག་ནས་ད་འདི་བཟོ་ཐུབ་ཡོད་མ་རེད་མ་གཏོགས། དེ་འདྲའི་གི་ང་ཚོ་འཆར་གཞི་ཡོད་བསྡད་པ་ཆགས་བསྡད་རེད་ཟེར་ནས་དེ་ཞུ་གི་ཡོད། དེ་མ་ཚད་ཀྱི་ང་ཚོ་ཨ་ནི་རྒན་རབས་དེ་ཚོ་འཚོ་སྣོན་དེ་ཚོ་ཡིན་ན་ཨ་ནི་ཅིག་འགྲོ་སྟངས་མི་འདྲ་བའི་ཐོག་ནས་ཞུ་མཁན་ག་ཚོད་ཡོད་པ་རྒན་རབས་ཚང་མ་ལ་སྤྲད་ཐུབ་ཡ་གི་འབད་བརྩོན་བྱེད་ཡ་གི་ང་ཚོ་འཆར་གཞི་ཡོད་བསྡད་པ་རེད། ཨ་ནི་སློབ་ཕྲུག་འདྲ་བོ་ཡིན་ན་སློབ་ཡོན་གྱི་ཐོག་ལ་ཡ་བརྒྱ་ཆ་ཏིག་ཙམ་ཡར་སྤར་ཡ་གི་འཆར་གཞི་ཡོད་བསྡད་རེད། དེ་ཡང་ང་ཚོ་དངོས་གནས་དྲང་གནས་བང་མཛོད་གཅིག་པུ་ནང་གི་འདང་ན་ལྷག་རེད་པ་རེད། དེ་མ་འདང་པ་ཡིན་ན་བང་མཛོད་ཀྱི་ཐོག་ནས་མ་འདང་པ་ཡིན་ན་ང་ཚོ་ཐབས་ཤེས་བྱེད་ཀྱི་འདུག་ཟེར་བྱས་སོ་སོ་འདྲ་བོ་ནི་དེ་གི་རིགས་དེ་དངོས་གནས་ངེས་པར་དུ་ང་ཚོ་མ་འོངས་པའི་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་རིགས་གཅིག་རྐང་འཛིན་ལྷག་པར་དུ་རིགས་གཅིག་རྐང་འཛིན་བྱེད་མཁན་དང་ཨ་ནི་ང་རང་ཚོ་རིག་གཞུང་གི་དེ་འདྲ་སྐད་ཡིག་དང་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་དེ་དེ་གི་རིགས་ལ་ང་ཚོ་གི་ཨ་ནི་འཆར་གཞི་ལྡན་པའི་ཐོག་ནས་ལས་གཞི་རྩོམ་པ་ཡིན་ན་ཨ་ནི་ཡོད་བསྡད་པ་ཆགས་འདུག་དེ་ཡིན་ཙང་ང་ཚོ་གི་དབུས་རྒྱུན་སྐབས་22པའི་སྐབས་སུ་ཡིན་ན་འཆར་གཞི་ག་ལ་གང་འཚམ་ཅིག་བང་བསྒྲིགས་བྱས་ཡོད་རེད། དེ་གི་རིགས་དེ་མ་འོངས་པ་ལ་ཡིན་ན་ང་ཚོ་གི་རྒྱུན་འཁྱོངས་བྱེད་ཡག་གི་ཐོག་ལ་ག་འདྲ་བྱེད་དགོས་འདུག་དེ་ལམ་ཁ་འགྲོ་ཡག་གི་ཐོག་ལ་རྒྱུན་འཁྱོངས་བྱེད་ཡག་གི་ལམ་ཁ་དང་འཆར་གཞི་དེ་མ་སོང་ནས་སོ་སོ་བང་བསྒྲིགས་ནས་ག་འདྲ་སྒྲིག་དགོས་དེ་ཚོ་ཚང་མ་ང་ཚོ་འདུག་སེ་བསྒྲིགས་ཡོད་ཟེར་ནས་ཞུ་གི་ཡོད། ལྷག་པར་དུ་ང་ཚོ་ད་ལྟ་ཤེས་ཡོན་གྱི་ཐོག་ནས་འདི་དང་ཨ་ནི་ང་རང་ཚོ་གི་ལོ་རྒྱུས་ངོ་སྤྲོད་བྱེད་ཡག་གི་ཐོག་ལ་ཡ་བང་ཁ་ཤས་ཤིག་བསྒྲིགས་ཡོད་རེད། ང་ཚོ་བསྒྲིགས་ཡོད་ད་ཡིན་ན་ཡང་ད་ཁོ་དེ། དུས་ཚོད་དང་མང་པོ་རྐྱེན་གྱིས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དཀའ་ངལ་གྱི་ཐོག་ནས་མ་གཏོགས། ང་ཚོ་ཨ་ནི་ཅིག་གཙོ་བོ་ཆེ་ཤོས་དེ་ང་རང་ཚོ་ལོ་རྒྱུས་དེ་ཚང་མ་གི་ཤེས་ཡག་གི་ཆེད་དུ་ཨ་ནི་ཅིག་གཞོན་སྐྱེས་དེ་འདྲའི་མང་པོ་ཅིག་ལ་ཨ་ནི་ཚིམ་པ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 ་ཀློག་བཅུག་ནས་འདུག་བྱས་བྱས་ནས་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ཚང་མ་གི་དེང་སང་གི་སྤྱི་ཚོགས་དེ་དྲ་རྒྱའི་དུས་རབས་ཡིན་པས་ཙང་ཕན་ཐོགས་ཆེན་པོ་ཡོད་བསྡད་པ་དང་། དེ་གི་ཐོག་ལ་ཡིན་ན་ང་ཚོ་གི་ཨ་ནི་འདུག་སེ་ལས་གཞི་ཆ་ཚང་བང་ཞིག་བསྒྲིགས་ཡོད་རེད། མ་འོངས་པ་ལ་ཡིན་ན་དེ་མཇུག་སྐྱོང་བྱེད་ཡག་གི་ཁྱད་པར་ཡོད་ས་རེད་བསམ། འོ་འདུག་སེ་ཞུ་གི་ཡོད། ད་མང་པོ་ཁག་ཅིག་མང་པོ་བརྗོད་རེད། དེ་ནས་ཡང་དེ་མར་དྲི་བ་ཁག་ཅིག་འདུག་དེ་ཚོ་ལན་ཕུལ་ཐུབ་པ་བྱེད་ཀྱི་ཡིན། ཨོ། པ་འདབ་མ་ལགས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཁྱེད་ང་ལ་དྲི་བ་དེ་ད་ལྟ་ཨ་ནི་མི་ཏིག་ལས་ཐུག་ཡ་དེ་བྱས་རྗེས་ཆེ་ཤོས་འདྲ་བོ་ཡིན་གྱི་ཟེར། ད་ང་དེ་བྱས་རྗེས་ཆེ་དེ་ཡིན་ནས་མིན་ནས་ཤེས་ཀྱི་མི་འདུག་ད་ལྟ་སོ་སོའི་100%ཐམ་པ་དུས་ཚོད་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཐོག་ལ་བཏང་པ་དེ་ལོ་གཉིས་དེ་ཆགས་ཀ་ད་ལྟ་བཏང་ཡ་ཟླ་བ་6ཙམ་རེད། དེ་བཏང་པ་དེ་ང་རང་གི་ངོས་ནས་བྱས་རྗེས་ཆེ་ཤོས་འདྲ་བོ་བརྩི་གི་ཡོད། ག་འདྲའི་ཅིག་དངོས་གནས་དུས་ཚོད་ཆ་ཚང་དེ་ལ་བཏང་ཡོད་དེ་གཅིག་ཡིན། དེ་ནས་མུ་ཏིག་འདྲ་བོ་ཅིག་ཐུག་པའི་སྐབས་སུ་ཡིན་ན་སོ་སོའི་ངོས་ནས་དང་པོ་ནས་ཐུག་ཡག་གི་གཏན་འཁེལ་ཆགས་སྡོད་པའི་ཚེ་སོ་སོའི་ངོས་ནས་ཞུ་ཡག་གི་གྲ་སྒྲིག་འདྲ་བོ་ཅིག་བྱས་བྱས་ནས་ད་གང་ལྟར་སོ་སོ་གི་རྒྱ་གར་སྐད་ཡག་པོ་ཞེ་པོ་ཅིག་ཤེས་ཀྱི་མ་རེད། ད་དེ་ཞུ་དགོས་ཡ་འདྲ་བོ་ཅིག་དོན་ཚན་གཉིས་འདྲ་བོ་ཅིག་ཞུས་བྱས། གཙོ་བོ་འདྲ་བོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་དེའི་སྒྲིག་འཛུགས་དེ་ནི་བོད་ནས་ཨ་ནི་འདུག་སེ་ནི་རྒྱ་མི་གིས་འདུག་སེ་ནི་ཅིག་བོད་ལ་ཡ་བཙན་འཛུལ་བྱས་པའི་སྐབས་སུ་བཙུགས་བཞག་པའི་ཚོགས་པ་ཅིག་ཆགས་བསྡད་རེད། དེ་གི་ཐོག་ནས་ད་ལྟ་བར་དུ་བོད་མི་ཨ་ནི་ཅིག་རང་བཙན་བསྐྱར་གསོ་བྱས་དང་བོད་དངོས་གནས་དྲང་གནས་ཅིག་ད་བོད་མི་ཡོངས་རྫོགས་དང་ཕར་དངོས་གནས་དྲང་གནས་ཀྱི་རང་དབང་རང་བཙན་ལོངས་སྤྱོད་ཐུབ་ཡག་གི་ཐོག་ལ་ཡང་འབད་བརྩོན་བྱས་བསྡད་པའི་ཚོགས་པ་སྒྲིག་འཛུགས་ཆགས་བསྡད་རེད། དེ་འདྲའི་ཚོགས་པ་དེ་ན་ཨ་ནི་ད་བར་དེ་ནས་རྒྱ་གར་གཞུང་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་རེད། མ་འོངས་པ་ལ་ཡང་དེ་ལྟར་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཞུས་པ་རེད། ཁོ་རང་ངོས་ནས་ཨོ་ཁེ་ཨོ་ཁེ་གསུངས་སོང་། ད་དེ་མ་གཏོགས་གཞན་དམིགས་བསལ་གྱི་ལན་གནང་མ་སོང་། ད་སྐད་ཆ་དྲང་པོ་བཤད་དགོས་རེད། ཨོ་ཁེ་ཨོ་ཁེ་དེ་བསམ་སོང་སོང་། འོ་དེ་རེད། དེ་གཅིག་ཞུ་གི་ཡོད། དེ་ནས་དེའི་འོག་དེ་ལ་ཡ་ཨ་ནི་དགེ་འདུན་ཟེར་འདར་སྨྱུག་བོད་པ་ཡིན། དེ་ཁོང་གི་དྲི་བ་གནང་ཅིག་དྲི་བ་གཉིས་གནང་བཞག་འདུག་ད་དྲི་བ་དང་པོ་དེ་ཨ་ནི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་མིང་ཁྱེར་ཟེར་ན་འདྲ། ད་ཚོགས་པ་དྲ་རྒྱ་མང་པོ་བཙུགས་ཏེ་དེའི་དེ་ལ་ཨ་ནི་ག་རེ་འདྲ་བོ་ཅིག་ལན་འདེབས་བྱས་པ་འདྲ་བོ། ད་དེ་ནས་གང་ཡང་མཐོང་མ་སོང་གསུངས་སོང་། ད་དེ་ང་རང་ཚོ་ལན་འདེབས་བྱེད་སྟངས་དེ་ང་ཚོ་དབུས་རྒྱུན་ལས་སྐབས་22པའི་གི་ཐག་གཅོད་བྱེད་སྟངས་དེ་ཙམ་མི་འདྲ་བ་འདྲ་བོ་རེད། ཡང་རྣམ་པ་ཚོས་མཁྱེན་རྟོགས་བྱས་ཏེ་ཞུས་བཞག་ན་གནད་འགག་ཅིག་མི་འདུག་ང་ཚོའི་ངོས་ནས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་གི་ལས་ཤོག་བེད་སྤྱོད་བཏང་ནས་ནི་གཅིག་ངོས་ལེན་མེད་གཅིག་གཅིག་རེད། སྟེགས་བུ་རྡོ་པོ་རེད་ཟེར་བྲིས་པ་ཡིན་ན་ཕ་གི་དེ་ཚོ་ལ་དགོས་ཡ་གི་ལག་ཆ་ཆགས་ཡ་ཉེན་ཁ་འདུག་བསམ། ད་དེ་མ་ཡིན་པ་ཅིག་ས་གནས་ས་ཐོག་སོ་སོ་ལ་ཡ་མ་བཀོད་ཁྱབ་ཅིག་བཏང་བྱས་ནས་ནི་ས་གནས་དེ་གི་དེ་གི་ཚོགས་པ་བཙུགས་མཁན་སུ་དང་སུ་རེད་འདུག་དེ་གི་རིགས་དེ་ཞིབ་འཇུག་བྱས་ནས་དེ་གི་རིགས་དེ་མ་འོངས་པ་ལ་ཡ་ནི་ང་རང་ཚོ་ཨ་ནི་ཚོགས་པ་རང་གི་མིང་ཆ་ཚང་བེད་སྤྱོད་བཏང་པ་ཡིན་ན། བཏང་མི་ཆོག་པ་དང་རྒྱལ་ཁབ་དང་དེ་འདྲའི་གི་ཐོག་ལ་ཡ་ཁྲིམས་དང་སྒྲིག་གཞི་སྦྱར་ཡག་གི་ཐོག་ལ་ག་འདྲ་བྱེད་དགོས་དེ་དེ་ཚོ་ཚང་མ་ས་གནས་སོ་སོ་ནས་འགན་འཁྱེར་དགོས་འདུག་ཟེར། ས་གནས་བཀོད་ཁྱབ་དང་ས་གནས་སོ་སོའི་ངོས་ནས་ན་ག་ལ་གང་འཚམ་ཅིག་དེའི་ཐོག་ལ་ལག་བསྟར་བྱས་ཏེ་བྱས་བཞིན་པ་འདྲ་པོ་ཆགས་བསྡད་ཡོད། ད་100%་ཆ་ཚང་ཅིག་ད་ལྟ་བར་དུ་བྱས་ཡོད་རེད་ཟེར་ནས་འདི་རེད་ཟེར་ནས་གྲུབ་འབྲས་སྟོན་ཤག་གས་མ་ད་ཡིན་ནའི་ང་ཚོ་དེ་འགྲོ་བསྡད་ཀྱི་ཡོད་ཟེར་དེ་ཅིག་ཞུ་གི་ཡོད། དེ་ནས་ད་རྡ་རམ་ས་གི་མི་རེ་ཟུང་ཅིག་ཨ་ནི་ང་རང་ཚོ་སྒྲིག་འཛུགས་འདི་ནས་འདྲེ་ལག་བཀྱག་འོང་མཁན་མང་པོ་ཅིག་འདུག་ཟེར། འདི་100%ཡོད་རེད་བསམ་གི་འདུག་དེ་ང་ཚོ་ད་ཆབ་སྲིད་ཀྱི་ནང་ལ་ཡ་100%ཡོད། ད་ཆབ་སྲིད་པ་མི་སྣ་དེ་གི་དེ་ཆབ་སྲིད་པ་དེ་གི་དེ་གི་ཚོགས་པ་ག་རེ་ས་ག་ལ་འདྲེ་ལག་བཀྱག་གི་རེད། ག་རེ་ས་ག་ལ་ལག་པ་བརྐྱང་གི་རེད། དེའི་སྐབས་སུ་སོ་སོ་གི་ཚོགས་པ་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་ངོས་ནས་ཚོགས་པ་དེ་ནི་ཅིག་འདྲེ་ལག་བརྐྱངས་པའི་སྐབས་སུ་ཨ་ནི་སོ་སོའི་ངོས་ནས་བརྟན་པོ་བྱས་ནས་བསྡད་དགོས་ཡ་དང་། ཨ་ནི་དེའི་མགོ་སྐོར་འོག་ལ་མ་ཚུད་པ་བྱས་ཏེ་དེའི་ཐོག་ལ་མ་ཚུད་པ་བྱས་དང་བག་ལྷིང་བརྟན་གསུམ་བྱས་ནས་ལས་ཀ་བྱེད་ཐུབ་པ་ཡིན་ན་ཞེ་དྲག་གི་གྲུབ་འབྲས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་སོ་སོ་ད་ནི་ང་ཚོ་སྐབས་22པ་རེད་ན་སོ་སོའི་སྐབས་དེ་འདྲའི་ཅིག་དངོས་གནས་ཐོག་ལ་ཡར་འདྲེ་ལག་བརྐྱངས་མ་ཤོར་བ་དང་བག་ལྷིང་བརྟན་གསུམ་བྱེད་ཐུབ་པ་འདྲ་བོ་བྱུང་ཡོད་བསམ་པའི་དེ་འདྲའི་གི་ད་བསམ་བློ་འདྲ་བོ་དེ་འདྲ་འཁྱེར་དུས་ཀྱི་ཡིན་ན་ཁོ་འཐུས་ཤོར་ཤོར་ཡོད་པ་ཡིན་ན་དགོངས་སེལ་རང་ཞུ་གི་ཡོད་ཟེར་ནས་ཞུ་གི་ཡོད། དེ་ནས་ཁོང་གིས་ད་བླ་མ་གྲྭ་པའི་དེའི་ནང་ལ་ཡ་སྤྱི་བཏང་ཆབ་སྲིད་ནང་ལ་ལག་པ་མ་འཆམ་ན་ཡག་པོ་འདུག་ཟེར་གསུངས་བཞག་དེ་ཁྱེད་ཀྱི་དགོངས་ཚུལ་དེ་ཞེ་དྲག་གི་མི་མང་པོ་ཡོད་རེད་བསམ་གི་འདུག་དེ་འདྲའི་དགོངས་ཚུལ་ཡོད་མཁན་མི་ག་ལ་གང་འཚམ་ཡོད་ཀྱི་རེད་བསམ་གི་འདུག་ད་རྩ་བའི་ང་ཚོ་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཡོད་བསྡད་པའི་རྗེས་མེད་ན་དངོས་གནས་གྲྭ་བ་བླ་མ་དེ་ཚོའི་ཆབ་སྲིད་ཀྱི་ནང་ལ་ལག་པ་མ་འཆམ་ན་ཡག་ཡོད་ཀྱི་རེད་བསམ་གི་འདུག་ཡིན་ནའང་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཡོད་བསྡད་པ་དེ་གི་དེ་ང་རང་ཚོ་བོད་དེ་ནི་རྒྱ་མི་གིས་ཟས་ཚར། བོད་གཞུང་བོད་དངོས་གནས་དྲང་གནས་ད་ཅིག་རྒྱལ་ཁབ་ཆ་ཚང་དེ་རྒྱ་མིས་འཕྲོག་ཚར་བའི་གནས་སྟངས་ཅིག་དང་ང་ཚོ་སྐྱབས་བཅོལ་བའི་གནས་སྟངས་ཅིག་ཆགས་ཐོག་ནས་དངོས་གནས་སྐྱ་སེར་སུ་འདྲ་བོ་ཅིག་ན་མི་རིགས་དང་རྩ་དོན་གྱི་ཆེད་དུ་འགན་འཁྱེར་དགོས་པ་དང་ཚོགས་པ་སྒྲིག་འཛུགས་གང་ག་ནས་ལས་ཀ་བྱེད་དགོས་པ་དང་དེ་ཡང་དྲང་པོ་དྲང་བཞག་བྱས་ནས་ཆོས་དང་མཐུན་པའི་གི་དངོས་གནས་དྲང་གནས་ཀྱི་ཅིག་དྲང་པོ་དྲང་བཞག་གི་ལས་ཀ་བྱས་ནས་འདུག་བྱེད་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་བསམ་གི་འདུག་ད་ང་རང་བསམ་བློ་བཏང་སྟངས་འདྲ་བོ་དེ་འདྲས་རེད། དེ་འདྲས་ཡིན་པའི་ད་ལངས་ཡག་གི་དམིགས་ཡུལ་དེ་འདྲས་རེད། ད་ཁོ་ཨ་ནི་ཅིག་སོ་སོའི་ངོས་ནས་མ་འོངས་པ་ལ་ཡ་ག་ཚོད་བྱས་པ་ཡིན་ན་དྲང་པོ་བྱས་མེད་ན་ཡང་བྱེད་མཁན་ཡོང་སྲིད་པ་རེད། ད་ཡིན་ན་སོ་སོའི་ངོས་ནས་བསམ་བློ་བཏང་ཕྱོགས་དེ་འདྲ་ཡིན། ང་ཚོ་ཨ་ནི་ད་ཅིག་ཆོས་བརྒྱུད་བཀའ་དྲིན་ཅན་གྱི་མི་རབས་དེ་ཨ་ནི་ཅིག་དཀའ་ངལ་གྱི་གནས་སྟངས་དེ་ཆགས་བསྡད་པའི་རྒྱུ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་སྐད་ཅིག་ཨ་ཕས་འཇོན་ན་འཇོན་རེད། སྐད་ཨ་མས་འཇོན་ན་འཇོན་རེད། སུས་འཇོན་པས་ན་ཚང་མ་གིས་འགན་འཁྱེར་བྱས་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་མི་ཚང་མ་གིས་ཡ་ང་ཚོ་ཅིག་སློབ་ཕྲུག་ཕྲུ་གུ་རེད་ཟེར་མ་དུས་བཤད་བཞག་མ་ཡིན་པ་ཡ་བླ་མ་གྲྭ་པ་རེད་ཟེར་བཤད་བཞག་པ་མ་ཡིན། དུམ་བུ་མང་པོ་ཅིག་དགོས་བཞག་མེད་ན་ང་ཚོ་རྩ་དོན་འཐབ་རྩོད་བྱེད་མཁན་མི་དེ་ཕལ་ཆེར་ཁག་པོ་འདྲ་བོ་ཆགས་ཡ་ཉེན་ཁ་ཡོད་པ་ཡིན་ཙང་ང་ཚོ་ད་ལྟའི་དུས་ཚོད་ལ་ཚང་མ་གིས་འགན་མཉམ་དུ་འཁྱེར་བྱས་ནས་བྱེད་དགོས་ཀྱི་རེད་བསམ་པའི་ད་ང་རང་བསམ་བློ་དེ་འདྲ་འདྲ་བོ་དེ་འདྲ་ཡིན་ཟེར་ནས་ཁྱེད་ལ་དེ་ཨ་ནི་ཁྱེད་ང་ལ་གུས་བརྩི་ཆེན་པོའི་ཐོག་ནས་གསུངས་པ་ཡིན་ཙང་ངས་ལན་འདེབས་དེ་ཨ་ནི་ཁྱེད་ལ་ཡ་གུས་བརྩིའི་ཐོག་ནས་ཞུ་གི་ཡོད་ཟེར་ནས་ཞུ་ཡ་ཐུགས་རྗེ་ཆེ། དེ་ནི་དེའི་འོག་དེ་ལ་དྲི་བ་གཉིས་འདུག་ད་དྲི་བ་གཉིས་དེ་ལ་ལན་འདི་མཉམ་དུ་ཕུལ་ཡིན། དྲི་བ་དང་པོ་དེ་ཨ་ནི་ཆོས་སྒང་དབུས་རྒྱུན་གྱི་འོས་མི་ཐོབ་པ་ཡིན་ན་ད་ལྟའི་ཆར་ཁམས་རིགས་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་རས་དང་སྐྱོན་བརྗོད་བྱེད་མཁན་སྣ་ཚོགས་འབྱོན་གྱི་ཡོད་པས་དེ་ལ་གདོང་ལེན་དང་གྲ་སྒྲིག་རྩ་བའི་གི་ང་ཚོ་ཨ་ནི་ད་ཅིག་སྐྱོན་བརྗོད་དང་གསོལ་རས་བྱས་བསྡད་མཁན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ལ་ཡང་དངོས་སུ་གསོལ་རས་དང་སྐྱོན་བརྗོད་བྱས་བསྡད་མཁན་ཡོད་པ་དང་མེད་པ་ཐད་དེ་ད་ཅིག་ཨ་ནི་ཆོལ་ཁ་གསུམ་ཆ་གི་ནང་ན་ཡོད་བསྡད་པའི་ཅིག་ཆགས་འདུག་ལྷག་པར་དུ་དེའི་ནང་ནས་འདྲ་པོ་ཆགས་ཆགས་པས་ན་ཨ་ནི་ཅིག་སྔོན་མ་འདྲ་བོ་ཡིན་ན་ད་གཙོ་བོ་མང་ཆེ་ཤོས་འདྲ་པོ་དེ་མདུན་ནས་སྟོན་བསྡད་མཁན་རེ་ཟུང་ཁ་ཤས་མཛད་ན་མ་གཏོགས་གཙོ་ཆེ་ཤོས་འདྲ་པོ་དེ་སྦུག་ལ་ཡོད་བསྡད་པ་དེ་གི་དེ་ཆོལ་ཁ་གཞན་པ་རེད་མ་གཏོགས་འདོད་དོན་ཆགས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཚེ་ད་རེ་ཟུང་ཅིག་ཨ་ནི་སོ་སོ་གི་ནི་ཚེ་འདི་ཟེར་ན་རེད། ལྟོ་གྲོད་ཁོག་གང་གི་དོན་དག་ཟེར་ན་འདྲ། དེ་འདྲའི་གི་དོན་དག་ལ་ཡ་ཨ་ནི་ཅིག་མཐོ་བླ་མ་ལ་ཡ་མཚན་སྨད་ཞུ་ཡ། དཔོན་པོ་ལ་སྐྱོན་བརྗོད་བྱས་ལ་སོགས་པ་བྱས་བསྡད་ཡ་དེ་སོ་སོ་རང་གི་ཅིག་ལྟོ་གྲོད་ཁོག་ཅིག་བྱས་ཏེ་བྱས་བསྡད་མཁན་དེ་འདྲའི་རེ་ཟུང་ཡོད་བསྡད་པ་རེད། དེ་གི་རིགས་དེ་རྩ་བའི་ཆ་ནས་བྱས་ན་ངོས་འཛིན་ང་ཚོ་གདོང་ལེན་བྱེད་ཟེར་དེ་གི་དེ་ཡ་ད་དེ་ལ་ཡ་ཅིག་ཡི་གེ་ཅིག་བཏང་པས་ན་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ཡི་གེ་ཅིག་བཏང་ཐུབ་མདོག་ཁ་པོ་རེད། ད་དེ་གི་རིགས་དེ་གྲུབ་འབྲས་ཅིག་སྨིན་ཐུབ་པ་ནི་མེད་ན་གསལ་བསྒྲགས་གལ་ཆེ་བོ་མི་འདུག་སོ་སོའི་བསམ་བློ་བཏང་ཕྱོགས་འདྲ་པོ་དེ་ལ་ཡ་ཨ་ནི་ཅིག་ཁོ་ཚོ་གི་དེ་འདྲའི་ཤོད་མཁན་ཡོད་ན་གོ་མེད་ཚོར་མེད་བྱས་ནས་ཕ་ཅིག་ཁ་གཏད་བཀྱག་བསྡད་ན་ཡིན་ན་ཅིག་གྲུབ་འབྲས་ཅིག་ཁོ་རང་ཚོ་དམིགས་ཡུལ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པས་ཚེ་ཁ་གཏད་རང་ཅིག་བྱས་ནས་བསྡད་ན་ཕན་ཐོགས་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཡང་ད་དེ་ཁ་གཏད་བཀྱག་སྟངས་ཀྱི་ཐོག་ལ་ཡང་རིམ་པ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པས་ཚེ་སོ་སོའི་ངོས་ནས་གོང་ས་མཆོག་ལ་མཚན་སྨད་དང་སྐྱོན་བརྗོད་བྱས་པ་དེ་ལ་རྩ་བ་ཉིད་ནས་མོས་མཐུན་མེད་ལ། ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཡོད་ན་སོ་སོའི་ངོས་ནས་དངོས་གནས་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་གདོང་ལེན་ཟེར་ནས་ཞེ་པོ་ཅིག་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་ནང་དེ་འདྲ་བཤད་ཀྱི་འདུག་ད་གདོང་ལེན་དང་གྲ་སྒྲིག་ཟེར་ཅིག་གདོང་ལེན་དང་གྲ་སྒྲིག་ཟེར་དེ་ད་ག་རེ་འདྲ་ཡོད་ན་ངས་ཤེས་ཀྱི་མི་འདུག་དྲང་པོ་བཤད་དགོས་ར། ཡིན་ན་སོ་སོའི་ངོས་ནས་མཐའ་གཅིག་ཏུ་དེ་ལ་ཡ་མོས་མཐུན་མེད་ལ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་དང་ངོ་རྒོལ་བྱེད་མཁན་ན་དེ་ལ་ངོ་རྒོལ་ཡོད་ཟེར་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་རེད། དེ་ཁ་སང་དེ་ཚིག་འདྲ་བོ་ཞུས་ན་དེ་འདྲའི་འདྲ་བོ་རེད། དེ་ལ་ངོ་རྒོལ་ཡོད་ལ་དེ་ལ་ཡང་མོས་མཐུན་མེད་ཟེར་འདི་གསལ་པོ་བྱས་ནས་ཞུ་གི་ཡོད། དེ་ནས་དྲི་བ་གཉིས་པ་དེ་ཡང་ནི་དེ་རེད། དེ་འོག་དེ་ལ་ཆུ་བཞི་སྒང་དྲུག་ཚོགས་པའི་གི་མིང་ཐོག་མཁན་ཐོག་ནས་ཟེར་ལྡི་ལི་དང་རྡ་རམ་ས་ལའི་གཞན་པའི་ས་ཆ་ཡོད་དེ་མེད། ད་སྤྱིར་བཏང་ང་ཚོ་ས་གནས་ཁག་འདྲ་བོ་ཆ་བཞག་ན་ས་གནས་ཁག་ནི་དེ་ཡོད་བསྡད་པ་རེད། ས་གནས་ཁག་ནི་43ཞིག་ནས་ཡོད་བསྡད་པ་རེད། དེ་ལ་ང་རང་ཚོ་ནི་ས་གནས་ཆུ་བཞི་སྒང་དྲུག་ཟེར་ནས་ཏོག་ཚང་མ་ལ་ཐོགས་ཏེ་ཡོད་པ་ཆགས་ཡོད་རེད་ཟེར་ནས། ཨོ་དེ་གསལ་པོ་རབ་ཅིག་ཞུས་ན་བསམ་པ་བྱུང་། ད་དེ་ཁོང་གི་དྲི་བ་དེ་དེ་ཡིན་ནས་མིན་ནས་ཤེས་མ་སོང་། ལན་དེ་ད་ལྟ་ཆ་མེད་ཡིན་ན་ཨ་ནི་ཁྱེད་ཀྱིས་བསྐྱར་དུ་ཁ་གསལ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ། ཨོ་བསྐྱར་དུ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ཏེ་དེ་ནས་བསམ་གཏན་ལགས་ཀྱིས་དྲི་བ་ཅིག་གནང་ཤག་བཀའ་དྲིན་ཆེ། ཁྱེད་ཀྱིས་དེ་ད་ལྟ་གསུངས་པ་གཞིར་བཟུང་བྱས་ཀྱི་ནས་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་སྒེར་བཟོའི་སྒང་ལ་འཛུལ་ཡ་རེད་ཡ། ཨ་ནི་སོ་སོ་ག་ནི་སྒེར་བཟོའི་སྒང་ལ་ཡ་ད་ཉམ་ཐག་ཡིན་པ་དང་དེ་ཚོ་ས་གནས་ཀྱི་རྒྱབ་གཉེར་དང་དེ་ཚོ་ཚང་མ་དགོས་ནི་མ་གཏོགས་དེ་འདྲའི་ཆ་རྐྱེན་ཆ་ཚང་ཚང་བསྡད་པ་ཅིག་ད་ལྟ་བར་དུ་ནི་རྒྱན་རྒྱག་མ་དགོས་པའི་ཐོག་ནས་ཚང་མ་ཡ་བླུགས་བསྡད་ཡོད་རེད་ཟེར་ནས་ཞུ་གི་ཡོད། ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་སྒེར་བཟོའི་སྒང་ལ་ཡ། སྔས་མ་རྒས་འཁོགས་13ཡོད་རེད། དེ་ནས་དེའི་རྗེས་སུ་རྒས་འཁོགས་གཉིས། ད་ང་ཚོ་ཡར་ལངས་ནས་རྒས་འཁོགས་གཉིས་གྲོངས་པ་རེད། ད་ནི་གཅིག་ཁོ་རང་ཚོ་ཕ་མ་སྤུ་གུ་དེ་ཚོ་སླེབས་བྱས་ཕར་བདག་པོ་རྒྱབ་དུ་སོང་བཞག་པ་ཆགས་བསྡད་རེད། དེའི་རྗེས་སུ་ད་ལྟ་ཡར་རྡ་རམ་ས་ནས་དུ་གསར་པ་གཅིག་བྱུང་བ་རེད། མཚོ་པདྨ་ནས་གསར་པ་གཅིག་བྱུང་རེད། མོན་གྷོ་ནས་གསར་པ་གཅིག་འཛུལ་མཁན་བྱུང་བ་རེད། ཨ་ནི་ལྡེ་ར་ལྡུན་རང་ནས་གཅིག་འཛུལ་མཁན་བྱུང་བ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་སྒེར་བཟོའི་སྒང་ལ་རྒས་འཁོགས་15ཞིག་ན་དུ་ཆགས་བསྡད་རེད། ད་དུང་ཡིན་ན་བཞུགས་ནས་བཞུགས་ས་གི་བཞུགས་ཤག་ཚང་མ་གྲ་སྒྲིག་ཆ་ཚང་ཡོད་བསྡད་པ་རེད། ལྷག་པར་དུ་ནི་སྒེར་བཟོའི་སྒང་བདེ་སྐྱིད་དེ་འདྲ་བོ་ཆགས་བྱས་ན་ང་ཚོའི་ངོས་ནས་ཁ་སང་ད་ང་འདྲ་བོ་ཡིན་ན་སྒེར་བཟོའི་སྒང་ལ་བཅར་ཡས་མང་ཤོས་འདྲ་བོ་ཆགས་ཡོད་ཀྱི་རེད་བསམ་འདུག་སྒེར་བཟོའི་སྒང་ལ་ཡ་བཅར་བའི་སྐབས་སུ་ཨ་ནི་རྒས་འཁོགས་གཡོག་མཁན་དང་བདེ་སྐྱིད་འདྲ་བོ་ཡིན་ན་ན་ལ་ད་ལམ་སྟོན་ཟེར་ན་དེ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ངོས་ནས་འདི་ལ་འགྲོ་སོང་ཆ་ཚང་ཅིག་བཏང་གི་ཡོད། ཞལ་ལག་ཡིན་ན་ཡག་པོ་བཟོ་དགོས། གཡོག་ཡ་ཡག་པོ་གཡོག་དགོས་ཡོད། རྗེས་མ་རྒས་འཁོགས་དེ་ཚོ་མངར་མོ་མ་དགོས་ཟེར་ན་མངར་མོ་མེད་པ་སྤྲད་དགོས་ཀྱི་ཡོད། འོ་ད་ཁོ་ཚོ་ལ་ཡ་ཚྭ་མེད་མཁན་དགོས་ཟེར་ན་ཚྭ་མེད་མཁན་ཞལ་ལག་སྤྲད་དགོས་ཀྱི་ཡོད། གང་ལྟར་ཁོ་རང་ཚོ་གང་དགོས་པ་དེ་ཕུལ་དགོས་ཀྱི་ཡོད་མ་གཏོགས། ང་ཚོ་ཆུ་བཞི་སྒང་དྲུག་སྒྲིག་འཛུགས་སྒེར་བཟོའི་སྒང་དེ་ལ་ཡོད་པ་དེ་གི་དེ་ཚང་མ་ལ་ཡ་ང་ཚོས་སོ་སོའི་གི་ཕ་མ་ནང་བཞིན་གྱི་ལ་ཡ་སྒྲིག་འཛུགས་ངོས་ནས་དེ་འདྲའི་གྱི་ལ་གུས་བརྩི་བྱེད་ཀྱི་ཡོད། བརྩི་མཐོང་བྱེད་ཀྱི་ཡོད། དེ་ཡིན་པ་ཙང་གཡོག་མཁན་ངོས་ནས་དེ་ནང་བཞིན་བྱེད་དགོས་ཀྱི་ཡོད་ཟེར་ལབ་བཞག་ཡོད། དེ་འདྲ་ཡིན་པ་ཙང་ལྷག་པར་དུ་ཆུ་བཞི་སྒང་དྲུག་གི་ད་ལྟ་སྒེར་བཟོའི་སྒང་ལ་ཡོད་མཁན་རྒས་འཁོགས་དེ་ཚོ་ད་རྣམ་པ་ཚོས་རྗེས་སུ་བཀའ་འདྲི་གནང་དང་འགྲིག་རེད། རྒས་འཁོགས་དེ་གི་རིགས་ང་ཚོ་ཡར་ལངས་པ་དང་ཆུ་བཞི་སྒང་དྲུག་དེ་ཡག་པོ་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་གི་ཧ་ལས་པ་བཀའ་དྲིན་ཆེན་པོ། ཁོ་ཚོ་ལ་དངོས་གནས་དྲང་གཡོག་མཁན་དེ་ཚོ་ངོས་ནས་ཧ་ལས་པ་ཡག་པོ་གཡོག་གི་འདུག་ཁྱེད་རྣམ་པ་ཚོས་སྟངས་འཛིན་ཡག་པོ་གནང་གི་འདུག་ཟེར་ནས། ཨོ་དེ་འདྲའི་ག་དུས་ཡིན་ན་གསུང་གི་འདུག་མ་གཏོགས་ང་ཐེངས་མ་མང་པོ་བཅར་བར་དེ་ཚོ་ཚང་མ་དེ་འདྲ་གསུང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་རྒས་འཁོགས་ཚང་མ་ད་ལྟའི་ཆ་ལ་ནི་ཅིག་བཞུགས་ས་ཚང་མ་ཡོད་བསྡད་པར་མ་འོངས་པ་ལ་ད་དུང་ཡིན་ན་ང་ཚོ་ཐོ་རྒྱག་མཁན་དེ་ཚོ་བྱུང་བ་ཡིན་ན་བཞུགས་ཤག་རྒྱག་གི་གྲ་སྒྲིག་ཆ་ཚང་དུ་ཡོད་བསྡད་པའི་ཆགས་བསྡད་རེད་ཟེར་ནས། དེ་གསལ་པོ་བྱས་ནས་ཞུས་བཞག་པ་བསམ་སོང་། སྒེར་བཟོའི་སྒང་ནས་ཚུད་ཡ་ལ་རྒྱན་རྒྱག་པའི་རེ་བ་དེ་འདྲ་ཡོད་མ་རེད། ད་ང་ཚོ་རྒན་རབས་འཚོ་སྣོན་དེ་གི་ཐོག་ལ་ཡ་སྔོན་མ་ཨ་ནི་ང་ཚོ་འདུག་སེ་རྒྱན་དྲུག་གི་ལམ་ནས་སྔོན་མ་སྔོན་མ་རྒྱན་དྲུག་གི་ལམ་ནས་འགྲོ་བསྡད་པ་རེད། ད་ད་ལྟ་འདྲ་བ་ཡིན་ན་ཨ་ནི་གང་ཞུ་མཁན་ཐམས་ཅད་ལ་ཡ་འདུག་སེ་ཕུལ་བསྡད་པ་ཆགས་བསྡད་རེད་ཟེར་ནས་ཞུ་ཡ་ཐུགས་རྗེ་ཆེ། ད་ད་ལྟ་ཁྱེད་དེའི་འོག་དེ་ལ་དྲི་བ་ཅིག་གནང་བཞག་འདུག་ཁོང་གི་དྲི་བ་དེ་གཙོ་བོ་འདྲ་བོ་དེ་དེ་རེད་དེ་ཆ། ད་ལྟ་ཨ་ནི་དེང་སང་དྲ་རྒྱ་ཁག་ལ་ཡ་དེ་འདྲའི་སྐད་ཆ་འགྲོ་བསྡད་ཀྱི་འདུག་དེའི་ཐོག་ལ་ང་ཚོ་གོ་བསྡུར་མང་པོ་བྱས་པ་ཡིན། ད་དེ་གི་རིགས་དེ་རྩ་བའི་ང་ཚོ་སྒྲིག་འཛུགས་རང་གི་ཐོག་ནས་དང་པོ་ནས་དེ་ལ་ལག་པ་འཆང་མ་བཞག་ན་ཏག་ཏག་འདྲ་བོ་ཅིག་མེད་འགྲོ་བསམ། ད་ང་རང་གི་བསམ་བློ་བཏང་ཕྱོགས་འདྲ་བོ་ནི་དེ་འདྲ་རེད། དེས་ན་ང་ཚོ་དེ་ལ་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཨ་ནི་གསང་བའི་ཡིག་ཆ་ཕྱི་ལ་ཤོར་བ་རེད་ཟེར་ད་གསང་བ་ཟེར་དེ་གི་ཨ་ནི་ཁོང་རྣམ་པ་གཉིས་ཀྱིས་འདུག་སེ་འདུག་སེ་ཨ་ནི་གོ་བསྡུར་བྱས་པ་རེད་ཟེར་ནས་དེ་འདྲ་ལབ་བསྡད་འདུག་ད་ཡི་གེ་དེ་རྫུན་བཟོས་ཡིན་པ་ཐག་ཆོད་པ་རེད། ད་ལྟ་གསལ་པོ་མིང་བཏགས་བཞག་ན་ཡག་ས་རེད། ཁོ་རང་ཚོ་མིང་བཏགས་བཞག་ཡུལ་ཤུལ་ཐུབ་བསྟན་རྣམ་རྒྱལ་དང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གཉིས་ཀྱིས་ཨ་ནི་འདུག་སེ་ནི་གསང་འབྲེལ་བྱས་པ་རེད་ཟེར། ཡི་གེ་རྫུན་བཟོས་བྱས་བྱས་ནས་དེང་སང་གི་དུས་ཚོད་ལ་ཡ་ཕྱི་ལོགས་ལ་པར་བསྡད་ཀྱི་ཡོད་པ་དང་དེ་གའི་རིགས་ད་ནི་ཁྱབ་བསྒྲགས་བྱས་བསྡད་ད་དུ་ཚང་མ་རྫུན་བཟོས་ཡིན་པ་ཐག་ཆོད་པ་རེད། ལྷག་པར་དུ་གལ་ཆེ་ཤོས་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་རང་གི་ཐོག་ནས་དེ་འདྲའི་ཅིག་ད་ལྟ་བར་དུ་གོ་མ་མྱོང་བ་དེ་རྒན་གཞོན་བར་གསུམ་ཡོངས་རྫོགས་ལ་གཅིག་འདྲ་རེད་མ་གཏོགས་དེ་འདྲའི་གི་ཡིག་ཆ་ཅིག་རྩ་བ་ཉིད་ནས་ཨ་ནི་གོ་ཐོས་བྱུང་མེད་པ་གསལ་པོ་ཆགས་བསྡད་རེད། ཡིན་ན་ཡང་དེ་ཨ་ནི་བཟོ་མཁན་དེ་འདི་དང་འདི་རེད་ཟེར་ལབ་ཡོད་པ་ཡིན་ཙང་ད་ལྟའི་ཨ་ནི་ད་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་འདྲ་པོ་ཆ་བཞག་པ་ན་ཨ་ནི་དགོངས་པ་བཞེས་ཏེ་གཤེགས་ཚར། ད་ཡིན་ན་ཡང་ད་ལྟ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་མཆོག་ཨ་ནི་སྐུ་འཚོ་བཞུགས་ཡོད་པ་ཡིན་ཙང་ཁོང་རང་རང་གི་འདྲ་བོ་ད་དེ་འདྲའི་གི་འབྲེལ་ཡོད་ཅིག་གི་ཐོག་ནས་ཨ་ནི་དེ་ཨ་ནི་གསལ་བཤད་བྱེད་ཡག་གི་ཐོག་ལ་ད་ཨ་ནི་དེ་ཨ་ནི་གང་ལྟར་གསལ་པོ་བཟོ་དགོས་ཀྱི་ཟེར་ནས་གསུངས་པ་ཡིན་ན་དེ་གི་ཐོག་ལ་ཡང་ང་ཚོའི་ངོས་ནས་ཆུ་བཞི་སྒང་དྲུག་ལ་ཡང་ངོས་ནས། དེ་ལ་རྒྱབ་སྐྱོར་ག་རེ་བྱེད་དགོས་ཀྱི་ན་དོན་གཉེར་བྱ་དགོས་ན་དེ་ཚོའི་རིགས་དེ་ང་ཚོ་བྱེད་ཡག་གི་གྲ་སྒྲིག་ཆ་ཚང་ འདྲ་པོ་ཅིག་ཡོད། གཙོ་ཆེ་ཤོས་འདྲ་པོ་དེ་ཨ་ནི་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱིས་བཟོས་བཞག་རེད་ཟེར་ཡ་འདྲ་པོ་ཅིག་ཆགས་མི་འདུག་དེ་མི་གཉིས་ཀྱིས་འདུག་བཟོས་པ་རེད་ཟེར་ལབ་འོང་དེ། ད་མི་གཉིས་ཀྱིས་ཨ་ནི་ཚང་མ་དབང་བསྒྱུར་ཐུབ་མདོག་མདོག་འདྲ་པོ་ད་དེ་བཤད་ཡོད་རེད། ད་ཡིན་ན་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་བར་དུ་གོ་མེད་པ་དང་དེ་འདྲའི་ཡིག་ཆ་ཅིག་མེད་པ་དང་ཡིག་ཆ་ཅིག་མེད་པ་དང་གསལ་པོ་ཡིན་པ་དེ་ཨ་ནི་ད་རེས་གསལ་པོ་བྱས་ནས་ཞུས་བཞག་པ་ཡིན་ན་ཨ་ནི་ཡང་དེ་གི་རིགས་དེ་ཡང་མ་འོངས་པ་ལ་ཚང་མ་ལ་གོ་ཐུབ་ཡག་ཆེད། དེ་ཡི་གེ་བཟོས་བཞག་པ་དེ་ད་ལྟ་ཀློག་མཁན་དེ་གི་ད་མི་རྒན་ཅིག་རེད་འདུག་ཁོ་རང་གིས་ད་ཅི་བཟོ་ཤེས་ཀྱི་ཡོད་ཀྱི་མ་རེད། ད་མ་དུས་རྫུན་བཟོས་བྱས་བྱས་ནས་བསྒྲིགས་བྱས་ནས་མི་རྒན་དེ་ལ་ཀློག་བཅུག་ཡོད་པ་ད་གསལ་པོ་ཆགས་བསྡད་ཡོད་རེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་གི་ཡོད། ཐུགས་རྗེ་ཆེ། དེ་ནས་དེའི་འོག་དེ་ལ་ཁོང་གིས་དྲི་བ་ཅིག་གནང་བཞག་འདུག་ད་སྤྱིར་བཏང་རྩ་བའི་ཆ་ནས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་གི་ལས་དོན་བསྒྲུབས་བཞག་པ་གི་གྲུབ་འབྲས་འདྲ་བོ་བཤད་པ་ཡིན་ན། དངོས་གནས་ད་བརྗོད་དུ་མི་ཡོང་བའི་གྲུབ་འབྲས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་སོ་སོ་འདྲ་བོ་ཡིན་ན། ཨ་ནི་དངོས་གནས་དྲང་གནས་མི་རྒན་དེ་ཚོས་མི་རྒྱུ་གཉིས་ཀ་བློས་བཏང་ནས་མི་རིགས་འདི་རྩ་དོན་ཁོ་ན་གི་ཆེད་དུ་ཨ་ནི་བཏང་བཞག་པ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་པ་ཡིན་ཙང་དེ་འདྲའི་གི་ནི་ད་ལྟ་ང་ཚོ་ད་སྒྲུབ་མ་ཐུབ་པ་འདྲ་བོ་ཅིག་ད་དེ་འདྲའི་ཡོད་པ་དེ་ད་ང་ཚོ་གི་ནི་ཅིག་གཙོ་ཆེ་ཤོས་འདྲ་བོ་དེ་ང་རང་ཚོ་སྒྲུབ་མ་ཐུབ་པ་འདི་རེད་ཟེར་ནས་དམིགས་བསལ་བྱས་ཡོད་མ་རེད། ད་ཡིན་ན་ཡང་ཡར་རྒྱས་ལ་མཐའ་མེད་པ་ཡིན་ཙང་ད་དུང་ཡང་བསྐྱར་སྒྲུབ་དགོས་ཡ་མང་པོ་འདུག་བསམ་པ་འདྲ་བོ་ཅིག་འདུག་ད་གཙོ་ཆེ་ཤོས་ངས་ད་རེས་གོང་དུ་ཞུས་པ་ནང་བཞིན་འདྲ་བོ་རེད། ང་ཚོ་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་གི་ཨ་ནི་ཅིག་རྒན་རབས་དེ་ཚོ་འཚོ་སྣོན་གྱི་ཐོག་ལ་ཡར་ད་དུང་ཡར་སྤར་ཆ་བྱེད་ཡ་གི་ཐོག་ལ་ཡར་རེད། སློབ་ཡོན་གྱི་ཐོག་ལ་ད་དུང་ཡིན་ན་སྤར་ཆ་བྱེད་ཡ། སློབ་མ་ག་ཚོད་ཅིག་ཞུགས་མཁན་ཡོད་ན་དེ་གི་དེ་ལ་ཨ་ནི་གང་འདྲ་མཉམ་སྤྲད་ཐུབ་པ་ཐོག་ལ་འབད་བརྩོན་བྱེད་ཡ་རེད། ཨ་ནི་དེ་མ་ཡིན་པའི་རིགས་གཅིག་རྐང་འཛིན་ཟེར་ཡ་ནི་དམིགས་བསལ་གྱི་སྤྲད་ཐུབ་པ་དེ་གི་རིགས་དེ་ང་ཚོ་ལས་གཞི་དངོས་གནས་གསར་རྩོམ་བྱེད་དགོས་ཡ་དེ་འདྲའི་ཁ་གསར་རྩོམ་ཟེར་དགོས་ར། ད་དེ་ང་ཚོ་གི་སྔས་མ་སྒྲུབ་མ་ཐུབ་པ་ཟེར་ད་དེ་འདྲ་བྱེད་མ་རེད། ད་ཡིན་ན་ཡང་ད་ཁོ་གསར་འདོན་རང་བཞིན་གྱི་གོ་འགྲོ་དགོས་རྒྱུ་དེ་ཁོ་དུས་རབས་དང་མཐུན་པའི་ཅི་ཟེར་དགོས་ཚེ་དེ་འདྲའི་གི་ལས་གཞི་ཡོད་བསྡད་པ་རེད་བསམ་གྱི་འདུག་ད་སྔས་མ་ཅིག་རྦད་དེ་འཐུས་ཤོར་བཏང་བཞག་གི་འདྲ་པོ་དེ་འདྲ་ཡོད་མ་རེད། ད་ཡིན་ན་ཡང་ཁོ་གསར་འདོན་རང་བཞིན་གྱི་ཐོག་ནས་སྔ་མ་ལས་འགྱུར་བ་མང་པོ་འགྲོ་དགོས་ཡ་མང་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལྟ་དེའི་འོག་དེ་ལ་མི་གསུམ་པོ་ལ་དྲི་བ་ཅིག་གནང་བྱས། ད་དེའི་དྲི་བ་དེ་ལ་མི་ཚེ་གི་ལན་ཕུལ་དགོས་ཡ་ད་ཅི་འདྲ་མི་འདུག་དེ་འདྲ་ཡིན་པས་ཙང་མི་གཅིག་གིས་དེ་འདྲའི་བསྐོ་བཞག་བྱས་བཞག་གི་ད་དེ་འདྲའི་གང་ཡང་མ་རེད་ཟེར་ནས་ད་དེ་གསལ་པོ་བྱས་ནས་ཞུ། དེ་ལ་གནད་དོན་མང་པོ་ཅིག་ཡོད། དེ་ལ་དེ་གི་རིགས་དེ་ལ་སོ་སོ་ཡར་སླེབས་ཡ་གི་ཐོག་ལ་འབད་བརྩོན་མང་པོ་བྱས་ནས་སླེབས་བསྡད་པ་དང་སླེབས་པ་ཙམ་དུ་མ་ཟད་སླེབས་པའི་སྐབས་སུ་ཡིན་ན་གྲུབ་འབྲས་ཟིན་དུ་ཐོན་པ་ཆགས་བསྡད་ཡོད་པ་དང་དེ་གི་རིགས་དེ་ཡང་རྣམ་པ་ཚོས་རེད། འབྲེལ་ཡོད་གནད་ཡོད་མི་སྣ་སོ་སོ་ལ་འབྲེལ་ཡོད་ཀྱི་གནད་ཡོད་མི་སྣ་དེ་འདྲ་ཡོད་པ་ཡིན་ན་སུ་འདྲ་ཅིག་བཀའ་འདྲི་གནང་པ་ཡིན་ན་ཨ་ནི་ལས་དོན་ག་རེ་བསྒྲུབས་ཡོད་མེད་དང་ག་འདྲ་ཅིག་གྲུབ་འབྲས་བྱུང་ཡོད་མེད་དེ་གི་རིགས་དེ་རང་བཞིན་གྱིས་ཤེས་ཐུབ་ཡོད་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པས་ཙང་དེ་གི་རིགས་དེ་ཡང་ཨ་ནི་ཁྱེད་ལ་ཡ་ཅིག་ལན་དུ་ཏག་ཏག་མ་ཆགས་པ་ཡོད་ན་ཨ་ནི་དགོངས་སེལ་རང་ཞུ་གི་ཡོད། དེ་ངའི་ངོས་ནས་སེམས་པ་རྣམ་དག་ཞུས་བཞག་ཡོད་ཟེར་ནས་ཞུ་ཡ་ཡིན། གང་ཟག་དཀར་མོ་ལ་དྲི་བ་ཡོད་ན་གནང་རོགས་གནང་། གནང་རོགས་གནང་། ཨ་ནི་ད་ལྟ་སྐར་མ་གཅིག་གཉིས་འདུག་ཨ་ནི་ངས་བཞག་གི་ཡིན། ཨོ། གང་ཟག་དཀར་མོ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁྱེད་ང་ལ་དྲི་བ་ཅིག་གནང་བཞག་འདུག་དྲི་བ་དེ་རྒན་གསོ་ཁང་ལ་ཡ་ད་ལྟ་ང་ཚོ་ནི་ལོ་གཅིག་གི་འགྲོ་གྲོན་ཆ་ཚང་གང་འགྲོ་བ་དེ་རྒས་འཁོགས་15་ཡོད་རེད། ད་ལྟ་རྒས་འཁོགས་15་ཡོད་རེད། རྒན་རབས་15་དེ་གི་དེ་ལ་ཚང་མ་ལ་ཡ་ཨ་ནི་ཞལ་ལག་གི་འགྲོ་སོང་རེད། སྨན་རིན་རེད། འོ་ད་དེ་རིང་ཅིག་ནང་ན་སྨན་ཁང་ན་བསྟེན་ཡ་རེད། ད་ལྟ་མཐུན་རྐྱེན་ག་རེ་དགོས་པ་ཆ་ཚང་དེ། ཨ་ནི་ཆུ་བཞི་སྒང་དྲུག་སྒྲིག་འཛུགས་རང་གིས་བཏང་བསྡད་ཡོད་རེད་ཟེར་འདི་གཅིག་ཞུ་གི་ཡོད། དེ་ནས་རྒན་རབས་དེ་གི་ལ་འཚོ་སྣོན་དེ་ལ་ཡ་ད་ལྟའི་ཆར་ཆ་བཞག་ན་རྒན་རབས་རེ་རེ་ལ་ཡ་སྒོར་མོ་ཨ་ནི་ད་དེ་མི་འདྲ་བ་དེ་ཚོ་ཡོད་རེད། རྒན་རབས་ཁག་ཅིག་ལ་ཡ་ཨ་ནི་14400་རེ་ཡོད་བསྡད་པ་ཆགས་བསྡད་རེད། རྒན་རབས་ཁག་ཅིག་ལ་སྒོར་མོ་6000་རེ་ཡོད་རེད། དེ་ཁྱད་པར་ག་རེ་བྱུང་ཟེར་ན་ང་ཚོ་རྒན་རབས་30་ཅིག་ལ་སྦྱིན་བདག་ཅིག་རག་བསྡད་རེད། སྦྱིན་བདག་དེ་རག་བསྡད་ཡོད་པ་ཡིན་ཙང་ང་ཚོ་སྦྱིན་བདག་གིས་གང་གནང་པ་དེ་ཁོ་རང་ཚོ་ལ་ཡ་ཆ་བགོས་གཞི་བཟུང་བྱས་བྱས་ནས་ནི་དེ་ཨ་ནི་30་དེ་ནས་རྒྱན་རྒྱབ་བྱས་ནས་འདུག་ཟེར་ནས་ས་གནས་དེ་ལ་སྤྲད། ཨ་ནི་རྗེས་མ་ནས་དེ་ནི་རྒན་རབས་30་ནས་གྲོངས་སོང་བས་ན་རང་རྒྱུད་ཡར་ཨ་ནི་དེ་ནང་ལ་ཡ་30་ནས་རྒྱན་རྒྱབ་བྱས་ནས་ཡར་དེ་དེ་མ་ཡིན་པ་དེ་གི་རྒན་རབས་དེ་གི་དེ་ལ་ཨ་ནི་སྒོར་མོ་6000་རེ་འདུག་སེ་ཕུལ་ཡོད་རེད། དེ་གི་རིགས་དེ་ནང་ན་ད་ལྟ་ཡིན་ན་ཚང་མ་ལ་ཕུལ་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ཅིག་མ་འོངས་པ་ལ་ཡིན་ན་ད་ལྟ་རྒན་གསོ་ཁང་དེ་དེ་གི་ནས་འཛུགས་ཀྱི་ཡིན་གསུང་གི་ཡོད་ན་འཛུགས་ས་གི་ལམ་ཁ་དང་ཆ་རྐྱེན་འདྲ་བོ་ཨ་ནི་ཆ་ཚང་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་ནས་འོ་དེ་གསལ་པོ་འདྲ་བོ་ཞུས་བཞག་ན་བསམ་པ་བྱུང་། འོ་དེ་འདྲ་ཡིན། ལགས་སོ། ཐུགས་རྗེ་བཀའ་དྲིན་ཆེ། འོ་དེ་ཅིག་ཞུ་གི་ཡོད། དེ་ནས་ད་ལྟ་ཨ་ནི་མི་གསུམ་པོ་ལགས་ཀྱིས་ཨ་ནི་ཁོང་གིས་ད་ལན་དེ་ལ་ཡག་པོ་གནང་མ་སོང་གསུངས་འདུག་ད་དེ་ལན་དེ་ཡག་པོ་མ་ཆགས་པ་ཡིན་ན་དགོངས་སེལ་རང་ཞུ་ཡ་མ་གཏོགས་དམིགས་བསལ་གྱི་ང་ལ་ཡ་དེ་ལས་ཁ་གསལ་རེ་ཅིག་ཞུ་ཡ་ཟེར་གི་གང་ཡང་མེད། ཨ་ནི་ཡང་ཁྱེད་ཀྱིས་དེ་ཨ་ནི་ད་གཙོ་བོ་དམིགས་ཡུལ་གཞན་པ་འདྲ་བོ་ཅིག་ཡིན་གསུངས་འདུག་དེ་ནི་དམིགས་ཡུལ་གཞན་པ་ཡིན་ན་ཨ་ནི་དེ་ལ་ངས་གང་ཡང་དགག་པ་ཞུ་གི་མེད་ལ། ཨ་ནི་གཙོ་ཆེ་ཤོས་དེ་ནི་ད་དེ་ཁྱེད་རང་རང་གི་ལྟ་ཡ་རེད་ཟེར་ནས་འདུག་ཞུ་གི་ཡོད། དེ་ནས་ད་ལྟ་ཁོང་གིས་ནི་མ་འོངས་པ་ལས་དོན་དེ་ཚོ་མཇུག་སྐྱོང་བྱས་ཏེ་གང་ཟག་དཀར་མོ་མཆོག་གིས་ནི་མཇུག་སྐྱོང་བྱས་དེ་རྣམ་དག་མ་དགོས་ཟེར་ནས། ད་སོ་སོ་འདྲ་བོ་དེ་མཐའ་མའི་གི་ད་ཆུ་ཚོད་ཚང་སོང་། ཆུ་ཚོད་དུས་ཚོད་ད་ལྟ་རྫོགས་འགྲོ་གི་འདུག་དེ་ཡིན་པས་ཙང་མཐའ་མ་ཞུ་ཡ་དེ་ལ་ཨ་ནི་སོ་སོའི་འོས་ཤོག་དེ་ད་གང་ལྟར་སྐབས་23པའི་འོས་བསྡུ་ལས་ཐོབ་པ་ཡིན་ན། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་ཐོག་ནས་སྐབས་22པའི་ཐོག་ལ་ཡིན་ན་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ན་མདོ་ཁམས་ཆུ་བཞི་སྒང་དྲུག་འདིའི་སྒྲིག་འཛུགས་དེ་ཚོགས་པ་གཞན་པ་དང་ཁྱོན་ནས་འདྲ་གི་མ་རེད། ཧ་ལས་པ་ཁྲིམས་སྒྲིག་གཞི་དམ་པོ་རེད། ཁྲིམས་སྒྲིག་གཞི་གཞིར་བཟུང་བྱས་ཀྱི་ནས་ཞབས་ཞུ་ཞུ་བཞག་ཡོད་ལ། མ་འོངས་པ་ལ་དེ་ལྟར་སླེབས་སོང་པ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ལག་ལེན་བསྟར་ཡས་ཀྱི་སོ་སོའི་འབད་བརྩོན་བརྒྱ་ཆ་100་ཞུ་གི་ཡིན་ཟེར་ནས། འོ་དུ་ཞུ་གི་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། གཙོ་ཆེ་ཤོས་དེ་ད་ལྟ་འདི་འདྲའི་གི་ནི་བགྲོ་གླེང་བྱེད་ས་གི་གོ་སྐབས་གནང་མཁན་དང་། བགྲོ་གླེང་བྱེད་ས་གི་ཚོགས་པ་འདི་འདྲའི་སྟངས་འཛིན་བྱེད་ཡ་དང་དེ་ཚོ་ཚང་མ་འགན་འཁྱེར་མཁན་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་ད་ངས་ཆུ་ཚོད་ཚང་འགྲོ་དེ་དེ་འདྲ་ཡིན་པས་ཙང་དྲི་བ་དྲིས་ལན་དེ་དེ་ཚོའི་མཚམས་བཞག་གིན། ཚང་མ་ལ་ཐུགས་རྗེ་བཀའ་དྲིན་ཆེ། ཨོ། གང་། བསྐྱར་དུ་རེད། ཆུ་སྒང་འོས་མི་ཆེད་དེབ་གླིང་ལ་ཡ་བསྐྱར་དུ་དྲིས་ལན་མ་ཕུལ་རུང་ཕུལ་འདྲ་ཆགས་སོང་། ཅི་ད་ངས་མཐའ་མ་ཞུ། ཚོགས་གཙོས་ལན་དྲི་བ་བཏང་ཆོག་དེ་ད་ཚོགས་གཙོ་མཆོག་ལ་གུས་བརྩིའི་ཐོག་ནས་ལན་ཅིག་ཕུལ་དགོས་ཡ་ཆགས་སོང་། དེ་ནས་གང་ཟག་དཀར་མོ་ཏིག་ཏིག་ལྷག་བཞག་ཏིག་ཏིག་ཕུལ་བཞག་ཡིན། ཚོགས་གཙོ་མཆོག་གི་དྲི་བ་དེ་ནི་ད་རྩ་བའི་ཨ་ནི་ང་ཚོ་འོས་ཤོག་གཉིས་ལངས་བསྡད་པ་དང་དེ་གི་དེ་ཨ་ནི་ག་འདྲ་འདྲ་བོ་ལྟ་ཚུལ་ག་འདྲ་ཡོད་གསུངས་ཚེ། རྩ་བའི་ང་ཚོ་དམངས་གཙོའི་ལུང་པའི་ནང་ལ་ཡ་ད་ང་ཚོ་དམངས་གཙོ་ཡིན་ཚེ་ད་ང་ཚོ་ཚང་མ་དམངས་གཙོ་ཟེར་ནས་ཞུ་ཤེས་དགོས་ར། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་སྒྲིག་འཛུགས་དང་ཁྲིམས་དང་སྒྲིག་གཞི་གང་གི་ཐོག་ནས་ཨ་ནི་ལངས་མི་ཆོག་པ་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་རྒྱབ་སྐྱོར་བྱེད་དང་མི་བྱེད་དེ་མང་ཚོགས་ལ་ཡ་འགན་ཡོད་བསྡད་པ་ཆགས་འདུག་རེད་བསམ་ན། མང་ཚོགས་ཐོག་ནས་དེ་ཏག་ཏག་ཅིག་འགྲིག་གི་མི་འདུག་བསམ་པ་ཡིན་ན་ཁོ་མ་བླུགས་ན་ཡག་ཤོས་རེད། དེ་ད་འགྲིག་བསྡད་ཀྱི་རེད་བསམ་བློ་བྱས་ན་གནད་འགག་ཆེ་གི་མ་རེད་བསམ་གྱི་འདུག་རྩ་བའི་ང་ཚོ་གཉིས་ཀ་ལ་ལངས་པ་ཡིན་ན་ལས་ཀ་ཐུ་ཤོས་འགྲོ་བཞག་ཡ་ད་དེ་འདྲས་དེ་གལ་ཡོད་མ་རེད། དེ་ཡིན་ན་ཡང་ད་ཁོ་གནད་འགག་ཆེ་ཤོས་འགྲོ་དེ་ང་རང་ཚོ་ཅིག་མི་མང་པོ་ཅིག་ལ་ཡ་དེ་འདྲས་ཀྱི་ད་ཅིག་བྱེད་འདོད་ཡོད་བསྡད་པ་ཆགས་འོང་གི། དེ་ཡང་མི་གཅིག་གི་ས་མིག་གཉིས་གང་འོང་ན་དཀའ་ངལ་ཡོང་བསྡད་པ་དེ་འདྲས་ཀྱི་ཐོག་ནས་ད་བསམ་བློ་བཏང་ཕྱོགས་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོ་དེའི་བསམ་བློ་བཏང་ཕྱོགས་མི་འདྲ་བ་གཉིས་ཙམ་ཡོད་བསྡད་པའི་ཆགས་འདུག་རེད། སོ་སོ་ནང་ཡིན་ན་དེའི་ཐོག་ལ་ཡ་ཨ་ནི་ད་བསམ་བློ་བཏང་ཕྱོགས་དེ་ཨ་ནི་ལངས་པ་ཡིན་ན་སྐྱོན་དེ་འདྲ་ཡོད་པ་ད་ངས་ངོས་འཛིན་བྱེད་ཀྱི་མེད་ཟེར་ནས་དེ་གསལ་པོ་འདྲ་བོ་ཞུ་གི་ཡོད། ཡིན་ན་ད་སོ་སོ་ནང་ཡིན་ན་སོ་སོ་རྗེས་མ་མ་འོངས་པ་ལ་སྤྱི་འཐུས་ཟེར་སྐབས་སུ་སོ་སོ་ཨ་ནི་དབུས་རྒྱུན་ལས་གལ་སྲིད་ཐོབ་པའི་དབང་བཏང་པ་ཡིན་ན་སྐབས་དེ་དུས་དབུས་རྒྱུན་ལས་ཚར་ཚར་རེད་མ་གཏོགས་དེ་དུས་དབུས་རྒྱུན་ལས་ལས་ཐོག་ཆགས་ཀྱི་ཡོད་མ་རེད། དབུས་རྒྱུན་ལས་ཚར་འགྲོ་གི་རེད། དེ་དུས་ང་ཚོ་དབུས་རྒྱུན་ལས་གསར་པ་སླེབས་ཡོང་གི་རེད། འོས་ཤོག་བླུགས་ཆ་ཚང་བྱས་ཚར་བའི་སྐབས་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་བར་ལ་ཧེ་བག་ཆེན་པོ་ཅིག་ཡོད་བསྡད་པའི་ཆགས་འདུག་རེད། དེ་རེད། ད་མ་འོངས་པ་ལ་དེ་འདྲའི་གཉིས་ཀ་མཉམ་དུ་ལངས་བསྡད་ཡ་ད་དེ་འདྲའི་ཕལ་ཆེར་ཧ་ལམ་ཡོང་གི་མ་རེད་འདྲ་པོ་ཅིག་དེ་འདྲའི་དྲན་གྱི་འདུག་ཟེར་ནས་འདུག་ཞུ་གི་ཡོད། ད་སོ་སོ་འདྲ་པོ་ལངས་ཀྱི་དེ་ལངས་ཀྱི་མེད་ལབ་དུས་རྒྱུ་དེ་རྗེས་མ་ང་དེ་དུས་དབུས་རྒྱུན་ལས་ཚར་ཚར་འགྲོ་གི་ར། དེ་འདྲའི་དེ་ཡང་རྗེས་མ་སྤྱི་འཐུས་ལངས་ཀྱི་མེད་ཟེར་ར་བཟོ་འདྲ་པོ་ཆགས་སྲིད་ཀྱི་ར། དེ་འདྲ་ཡིན་དུས་དེ་གི་རིགས་དེ་ད་ལྟ་ནས་ཁོ་ཨ་ནི་ཁ་སང་འདྲ་པོ་ཞུས་བཞག་ན་དེ་དུས་ང་དབུས་རྒྱུན་ལས་ཚར་ཚར་རེད། ཡང་སྤྱི་འཐུས་ལངས་དང་མ་ལངས་ས་དུས་དེ་ང་ཅི་ཡང་ཁོ་དེ་ཆ་ཚང་ཚར་ཚར་རེད། དགོན་པ་གྲྭ་ཚང་གི་ཡང་གཞན་པ་ཅིག་དུ་བ་ཅིག་འགྲོ་རོགས་བྱེད་ལབ་པ་ཡིན་ན་ཡང་འགྲོ་དགོས་ཡ་གནས་སྟངས་ཆགས་འོང་དུས་སྤྱི་འཐུས་ལངས་ཡ་དེ་དུས་ཚོད་དེ་འདྲ་ཡོད་ན་མེད་དེ་ཤེས་ཀྱི་མ་རེད། ད་ལྟ་འདྲ་པོ་ཡིན་ན་སོ་སོ་ལོ་ཁ་ཤས་ལ་གང་ཡིན་འགྲོ་མི་དགོས་ནས་གཏན་འཁེལ་འདྲ་ཆགས་བསྡད་ཡོད། དེའི་གནས་སྟངས་འདུག་སེ་ཡིན་ཟེར་ནས་འདུག་ཞུ་གི་ཡོད། དེ་ནས་གང་ཟག་དཀར་མོ་ད་ལྟ་གསུང་ཡ་དེ་རྒན་རབས་ཚོགས་འདུ་གི་ཐོག་ལ་ཡ། རོགས་རམ་ཆ་ཚང་འདྲ་པོ་དེ་བརྒྱ་ཆ་100་འདྲ་པོ་ཅིག་ད་ལྟ་འདྲ་པོ་ཡིན་ན་ད་སྔོན་མ་དེ་འདྲའི་མ་བྱུང་བ་དེ་ནས་ང་ཚོ་ནི་ཅིག་རྒྱུན་ལས་ནང་ཁུལ་གྱི་རོགས་པ་བྱེད་དགོས་ཡ་འདྲ་པོ་དང་རྒྱུན་ལས་ནང་ཁུལ་ལ་སྡུག་ཅག་རྒྱག་དགོས་ཡ་དེ་འདྲའི་གི་གནས་སྟངས་བྱུང་ཤག་ང་ཚོའི་སྐབས་ལ་དེ་འདྲའི་རང་བྱུང་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོ་རྒན་རབས་ཚོགས་འདུ་དེ་ཨ་ནི་ཧྥ་རན་སི་རེད། སྦེལ་ཇམ་རེད། སུད་སི་རེད། ཨ་ནི་ཨ་རི་རེད། ད་ཁེ་ན་ཌ་རེད། ཚང་མ་གི་ཐོག་ནས་རྒན་རབས་ཨ་ནི་འདུག་སེ་འདི་འདྲའི་ཅིག་ལ་གྲངས་ཀ་འདི་འདྲའི་ཅིག་ལ་ཡིན་གྱི་ཟེར། ཁ་ཤས་ཀྱིས་ནི་ལོ་གསུམ་ལ་འདུག་སེ་རིམ་པས་བྱས་ནས་བྱེད་ཀྱི་ཡིན་ཟེར་མཁན་འདྲ་པོ་དང་ལ་སོགས་པའི་མཚན་གཞུང་ཆ་ཚང་ང་ཚོ་རྩ་འབྱོར་དོ་རེད། དཔེ་ཆ་དེ་ཚོ་ཆ་ཚང་ཡོང་བསྡད་ཀྱི་རེད། དེ་གི་རིགས་དེ་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་གྱི་ཐོག་ལ་རྩིས་ཁྲ་ཆ་ཚང་སླེབས་ཡོང་གི་རེད་ལ། ཨ་ནི་ང་ཚོ་དེའི་ཐོག་ལ་འཁྱེར་ཡོང་གི་རེད། དེ་ཡིན་པས་ཙང་འདི་ད་ལྟ་ཚང་མ་གི་གནང་དང་གནང་བཞིན་པ་ཆགས་བསྡད་ཡོད། ཧ་ལས་པ་ཅིག་ཕན་ཐོགས་ཆེན་པོ་འདུག་དེ་རྒན་རབས་ཚོགས་འདུའི་ཐོག་ལ་སྤྲད་ཡ་དེ་བང་མཛོད་ཀྱི་ཐོག་ནས་བཏང་ཡ་གི་ལམ་ཁ་འདྲ་ཡོད་མ་རེད། དེ་ཡིན་པས་ཙང་རྒྱུན་ལས་སོ་སོའི་ངོས་ནས་ཐབས་ཤེས་བྱས་བྱས་ནས་བྱེད་དགོས་ཆགས་ནས་ས་གནས་ཁག་ལ་འདུག་སེ་བཏང་བསྡད་པ་ཆགས་བསྡད་རེད། དེ་ཚོ་རིགས་དེ་ས་གནས་ཁག་ནས་ཧ་ལས་པ་མཐུན་རྐྱེན་སྦྱར་དང་སྦྱར་བཞིན་པ་དབུས་ས་གནས་ཀྱི་ཐོག་འབྲེལ་ལམ་ཡག་པོ་བརྗོད་པ་དང་། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ས་གནས་ཁག་གི་མི་མང་དུས་ཚིགས་འདི་རེད་ན་སྒྲིག་འཛུགས་འདི་ལ་ཧ་ལས་པ་གུས་བརྩི་དང་ཆེ་མཐོང་གནང་གི་འདུག་དེ་ཡིན་པས་ཚོ་སོ་སོ་ནས་ཡོད་ན་མ་འོངས་པ་འདིའི་ཐོག་ལ་ལས་ཀ་བྱས་པ་ཡིན་ན་དངོས་གནས་བྱས་ནས་ས་གནས་ཁག་འདི་གི་འདི་མི་མང་གི་འདི་འདྲ་ཅིག་དངོས་གནས་སྒྲིག་འཛུགས་འདི་ལ་གུས་བརྩི་དང་ཆེ་མཐོང་འདི་འདྲ་བྱས་ན་ང་ཚོའི་ངོས་ནས་ཡིན་ན་ཞབས་ཕྱི་བྱེད་དགོས་ཨ་བསམ་པའི་བསམ་བློ་དེ་འདྲ་ཅིག་ཡིན་ཟེར་ནས་འདུག་ཞུ་དགོས། དེ་ནས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་སོ་སོའི་གི་གང་ཞུས་པ་དེ་ཨ་ནི་སོ་སོའི་གི་སེམས་པ་རྣམ་དག་གི་ཞུས་བཞག་ཡོད། ཨ་ནི་ཡང་རྣམ་པ་ཚོ་སེམས་ལ་ཡ་གཅིག་དྲི་བ་ཏག་ཏག་ལན་མ་རག་པ་དང་དེ་འདྲའི་བྱུང་བ་ཡོད་པ་ཡིན་ན་དགོངས་སེལ་རང་ཞུ་ཡ་མ་གཏོགས་དམིགས་བསལ་བྱེད་མི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་བཀའ་དྲིན་ཆེ།